ནི་བོད་ནས་ཚུར་གསེར་ཀི་ལོ་108་ད་ལྟ་བར་དུ་བོ་ཌར་པོ་ལིས་ཀྱིས་ཟིན་ཁོ་རང་མྱོང་མྱོང་མི་འདུག་བ། དེ་འདྲས་ཅིག་ཕོན་ཆེན་པོ་དེ་འདྲས་ཅིག་ཨ་ནི་དེ་ནག་ཚོང་རྒྱག་མཁན་དེ་གའི་ཚང་མ་ལོ་བོད་པ་ཆགས་བསྡད་ཀྱི་འདུག་ཨ་ནི་ལས་དེ་བ་ནས་གཉིས་དང་དེ་བ་ལ་ཡ་གཅིག་བྱས་ཁ་སང་ཕར་རྡ་རམ་ས་ལ་བྲོས་ཕྱིན་ཇི་ཡོད་འདུག་བ། ད་མ་འཇུ་ལ་ལས་འབྲེལ་བ་བཏགས་ཡོང་གི་འདུག་བ་བསམ་ཡས་གླིང་ལ། བྱས་ཙང་ངས་ད་གིན་རླུང་འཕྲིན་ཁང་གཅིག་ལ་ངས་ནན་པོ་བྱས་ནས་ལབ་པ་ཡིན། ད་འདི་གཟབ་གཟབ་བྱས་ན་མ་གཏོགས་གཅིག་གིས་ང་ཚོ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གི་སྐུ་ལས་སྐྱོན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 ་བོད་པའི་གི་མིང་འདི་ཡ་ཅེས་བལྟས་ཆེ་མཐོང་ཡོང་ཡ་དང་དེ་འདྲའི་དཀའ་ལས་བརྒྱབ་བརྒྱབ་མི་ཁ་ཤས་གཅིག་གིས་སོ་སོ་སོའི་གི་ལྟོ་གོས་ལ་ཁེ་ཕན་བལྟས་ནས་བོད་མི་གི་མིང་ཆ་ཚང་ཅིག་བརྫད་འགྲོ་གི་འདུག་བ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་བཏགས་ཡོང་གི་རེད་བ། དེ་ཞབས་འདྲེན་རེད་བ། དེ་ཚོ་ཐེངས་ཁ་དེ། ད་དེ་ཚོ་ཐེངས་ཁ་དེ་མཚམས་བཞག་ན་ཡག་པོ་ཡོད་རེད་མ་གཏོགས་ཅིག་གིས། དེ་སོ་སོ་སྒེར་གྱི་ཁེ་ཕན་གཅིག་པོ་གི་དོན་དག་ལ་ཡ་སྤྱི་ཚོགས་གང་ཚང་ཅིག་ཞབས་འདྲེན་ཞུས་པ་ཡིན་ན། ད་རིང་ག་བར་ནར་གྱིས་གསུང་གི་འདུག་ད་དེའི་སྐོར་དེ་ལ་ནན་ཏན་བྱས་ནས། པུ་ལིས་ད་ཡིན་པ་བྱས། གསང་བའི་ལས་ཁུངས་ཡིན་པ་བྱས། ཁྱེད་རང་ཚོ་དེ་བ་འབྲེལ་བ་ཡོད་མཁན་དེ་ནས་ཡིན་ན་ད་ལྟ་ནས་གཟབ་གཟབ་བྱས་མ་གཏོགས་ཅིག་མི་དེ་ཚོ་མཉམ་དུ་འབྲེལ་བ་མ་བཞག་མ་གཏོགས། ར་སོ་སོའི་མཉམ་དུ་གྲུལ་རུ་གུར་ད། ཕན་ཐོགས་ཡ་ཅི་ཡང་མེད་པ་ཅིག་ལ། དཀའ་ལས་བརྒྱབ་ནས་ཡོང་འབབ་ག་རེ་ཡོང་བ་ཡིན་ནའི་འདི་བེད་སྤྱོད་བཏང་བ་ཡིན་ན་ནུས་པ་ལྡན་པ་ཡོང་གི་འདུག་བ། སོ་སོ་ལ་ཡིན་ནའི་བློ་བདེ་ཡ་འདུག་ཁ་ལག་ཡིན་ནའི་ཞིམ་པ་འདུག་བ། ཞིང་ཁ་འདི་ཉི་མ་ཉིན་གང་བྱས་བྱས་དགོང་དག་ཁ་ལག་བཟོས་དུས་གྲོད་ཁོག་ལྟོགས་བྱས་ཅིག་ཁ་ལག་དེ་ཞིམ་པོ་འགྲོ་ཞིག་འདུག་བ། རྟག་པར་རེ་མིའི་རྩ་ནས་དངུལ་གང་བྱུང་མ་བྱུང་བྱས་བྱས་ཁྲིམས་འགལ་བྱས་ནས་བསགས། དེ་ཚོ་ཕྲེང་བ་དེ་ཁ་ལག་ཟ་ག་འགྲོ་ནས་བྲོ་བ་གང་ཡོད་མ་རེད། དངུལ་ལ་རིན་ཐང་ཡོད་མ་རེད། ད་འདི་དགོངས་པ་བཞེས་དགོས་ཀྱི་འདུག་མ་གཏོགས་ཅིག་གིས་ད་རིང་གནད་དོན་འདི་གཉིས་དེ་ངེས་པར་དུ་ཁྱེད་རང་ཚོས་བསམ་ཤེས་དགོས་ཡ་ཡིན་པས་སོང་ཙང་གཅིག་འདི་ས་ཆའི་སྐོར་དེ་བྱས། གཉིས་ཅིག་ད་ད་ལྟ་གསེར་གྱི་སྐད་ཆ་རེད། མ་འོངས་པ་སྐད་ཆ་ག་རེ་བྱུང་འགྲོ་ཡོད་ཧ་གོ་གི་མ་རེད། རེད་བ། སྔས་མ་གཡག་གི་ག་རེ་ཟ། མཇུག་མ་འདི་ཚོ་དང་འབྲེལ་བ་ཡོད་པ་ཡང་འཇུས་ཡོད་རེད་པ། དེ་ཡིན་དུས་ཙམ་པ། ཨ་ནི་ཁོ་དེ་ཚོ་ད་གནད་དོན་ག་རེ་ཡིན་པ་ཡིན་ན་ནག་ཚོང་རིགས་དེ་ཚོ་མ་བརྒྱབ་ན་ཡག་པོ་ཡོད་རེད། དེ་ཚོ་ཕྲན་ང་སོ་སོ་ཤེས་ཀྱི་ཡོད་པ་ཡིན་ན་ད་ལྟ་ང་ཚོ་ཚུར་ག་ལུགས་འདུག་ཁྱེད་རང་ཚོས་ཤེས་ཀྱི་ཡོད་ན་ང་ཚོ་ལབ་ཤོག་ཨ་ཟེར་གྱི་འདུག་ད་ང་ཚོ་ཤེས་ཀྱི་ཡོད་ན་ད་ལབ་ད་ལབ། བོད་པ་གཅིག་པ་ཡིན་ནའི་ཕར་བཞག་ངའི་སྤུན་ཀྱག་གཅིག་གིས་དེ་འདྲའི་ཚོང་རྒྱག་གི་ཡོད་ན་ངས་ལན་སྤྲད་ས་རེད་དེ། རེད་བ། འོ་དེ་གཉིས་གཉིས་དེ་གཟབ་གཟབ་བྱེད་དགོས་ཀྱི་འདུག་ཨ་ནི་གཞན་པ། ངས་མངགས་ཡ་དེ་དཔེར་ན།